བརྙན་ཐུང་འགོ་མ་བཙུགས་སྔོན་ལ་དེ་རིང་ཐོག་མ་དེ་ལ་ང་ཚོའི་དགོན་པའི་མཁན་རིན་པོ་ཆེ་མཁན་པོ་ངག་དབང་དགེ་ལེགས་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་འདོད་འདུག་ཁ་སང་ཉི་མ་ཁ་ཤས་ཤིག་གི་སྔོན་ལ་ལྷན་རྒྱས་ཚོ་མང་པོ་ཅིག་གིས་ངེད་ཀྱི་བརྙན་ཐུང་གི་གཤམ་ལ་མཆན་གྱི་སྡེ་ཚན་དེ་ནང་ལ་མང་པོ་ཅིག་གིས་ངེད་ཀྱི་རྒྱབ་ལོགས་ལ་བྲིས་པའི་ཡི་གེ་དེ་ཚོ་གསལ་པོ་མཐོང་གི་མི་འདུག་ལབ་ནས་མཆན་མང་པོ་ཅིག་བསྐྱོན་གནང་བྱུང་ར། ཨ་ནི་དེ་མཁན་པོ་ལགས་ཀྱིས་ད་དུས་ཅིག་དགོངས་པ་བཞེས་ནས་ང་ལ་པར་ཆས་དེ་སྦྱིན་བདག་གནང་བྱུང་། ཨ་ནི་མཁན་རིན་པོ་ཆེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་འདོད་བྱུང་སོང་། སོ་སོ་ཉོ་དགོས་བསམ་ན་ད་དེ་འདྲའི་དེ་གོང་ཆུང་ཆུང་གང་ཡང་མ་རེད་ར། ཨ་ནི་ཉོ་ཐུབ་ཡ་འདྲ་བོ་ཅིག་མེད་དུས་ཙམ་པ་ལ་མཁན་པོ་ལགས་ཀྱིས་ང་ལ་དུས་སྦྱིན་བདག་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་འདོད་འདུག་ལགས་སོ། ཨ་ནི་ང་ཚོ་དེ་རིང་གི་བརྙན་ཐུང་འགོ་བཙུགས་གོ། ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོ་དུས་རྩོམ་ཅིག་གི་ནང་ནས་རྩོམ་འདི་དེ་རིང་ག་རེ་སྐོར་ལ་རེད་ཞུས་པ་ཡིན་ན། Why are friends so important? རོགས་པ་གྲོགས་པོ་གྲོགས་མོ་ལབ་དེ་ག་རེ་བྱས་ནས་དཔེ་གལ་ཆེན་པོ་རེད་ལབ་བྱས་ར། འདི་གི་ད་དེ་ལ་རྩོམ་ཡིག་འདྲ་བོ་ཞིག་ད་འདི་གི་སྒང་ནས་ང་ཚོས་ཨིན་ཇི་སྦྱང་གི་ཐབས་ཤེས་བྱེད་ཀྱི་ཡིན། འདི་ནང་ལ་ངེད་ཀྱི་ཚིག་གསར་པ་ཡོད་ཚང་མ་ལྷན་རྒྱས་ཚོ་ལ་བོད་སྐད་ནང་ག་རེ་ཡིན་པ་བཤད་ཡ་བྱས། ངེད་ཀྱི་ལྷོད་ལྷོད་བྱས་ནས་ག་ལེ་ག་ལེ་ཀློག་ཡ་བྱས། ཨ་ནི། Overall meaning ག་རེ་རེད་འདུག་ར། སྤྱི་བཏང་གི་དོན་དག་ག་རེ་ཆགས་ཀྱི་འདུག་འདི་ཚང་མ་ང་ཚོ་གི་དེ་རིང་གི་བརྙན་ཐུང་འདི་ནང་བལྟ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་གལ་སྲིད་འདི་འདྲ་ཅིག་གི་བརྒྱུད་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་བྱུང་། ཡང་ན་བསྐྱར་ནས་བསྐྱར་དུ་ཕེབས་ཡིན་ན་ཡང་སབ་སི་ཀ་རའིབ་གནང་རྒྱུ་དྲན་པ་བརྗེད་རྒྱུ་འདྲ་བོ་ཅིག་ཡིན་ན། སབ་སི་ཀ་རའིབ་གནང་ཡ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ར། ང་ཚོའི་ཆེ་ནལ་བརྒྱུད་ནས་གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ནས་ག་དུས་ནས་བརྙན་ཐུང་གསར་པ་གསར་པ་ཅིག་ངེད་ཀྱིས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། བརྙན་ཐུང་འདི་གའི་ཚང་མ་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་རྐྱང་ཡིན་དུས་ཙམ་པོ་ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཅིག་ཕན་ཐོགས་རེད་བསམ་གྱི་འདུག་སོང་ཙང་སབ་སི་ཀ་རའིབ་ཡིན་གཅིག་གནང་རོགས་གནང་ཞུ་ཡ་ར། ལགས་སོ། ཨ་ནི་ང་ཚོ་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་དང་པོ་དེ་ལ་ང་ཚོ། Why are friends so important? Why ལབ་ན་ག་རེ་བྱས་ནས་ལབ་དེ་ར། Friends ལབ་དུས་རོགས་པ། So important ལབ་དུས་དཔེ་གལ་ཆེན་པོ་ག་རེ་བྱས་ནས་རེད། རོགས་པ་གྲོགས་པོ་གྲོགས་མོ་ལབ་དེ་ང་ཚོ་ལ་དཔེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་དེ་ང་ཚོ་གི་དྲི་བ་བྱེད་ཀྱི་འདུག་ར། ད་ག་ལབ་འདུག Our society, society ལབ་ན་སྤྱི་ཚོགས་ར། Tends to place, tends ལབ་ན་ཡོན་པ་ལས་ཤོ་ཅིག་བྱེད་ཀྱི་འདུག་ང་ཚོ་ལ་ར། Tends to place an emphasis, emphasis ལབ་ན་གནོན་ཤུགས། On romantic relationship ར། Our society tends to place an emphasis on romantic relationship. ང་ཚོའི་གི་སྤྱི་ཚོགས་འདི་གི་ག་རེ་རེད། ཅིག romantic relationship ལབ་དུས་ད་བུ་དང་བུ་མོ་གི་འབྲེལ་བ་འདྲ་བོ་ཞིག་འདུག་ར། དགའ་རོགས་འདི་གའི་དང་ཅིག་འོ་དེ་འདྲའི་གི་འབྲེལ་བ་ཅིག་ཡོད་ར། Relationship ལབ་ན་འབྲེལ་བ་ར། འདི་ལ་དཔེ་གལ་ཆེན་པོ emphasis གནོན་ཤུགས་དཔེ་སྤྲད་ཡ་གི་དེ་འདྲ་བྱེད་ཡ་འདྲ་བོ་ཅིག་ཡོད་རེད་ར། ཡིན་ནའང་ག་རེ་འདུག We think that ང་ཚོ་གི་ག་རེ་བསམ་གྱི་ཡོད་ལབ་པ་ཡིན་ན། Just finding that right person will make us happy and fulfilled. ང་ཚོའི་གི་བསམ་བློ་ལ་ག་རེ་ལབ་ན། Finding ལབ་ན་འཚོལ་བ་ལབ་དེ་རྙེད་པ་ལབ་དེ་རེད་བ། Right person སོ་སོ་མི་ཚེ་གི་ད་better half བཟའ་ཟླ་ལབ་ན་ཡིན་མི་འདུག་དགའ་རོགས་ལབ་ཤོག་ཏོ་ར། དེ་འདྲའི་ཅིག་འཚོལ་ཐུབ་པ་ཡིན་ན་དེ་གིས་ང་ཚོ་ལ་happy and fulfilled སྐྱིད་པོ་དང་མི་ཚེ་དོན་དང་ལྡན་པ་འདྲ་བོ་ཅིག་བཟོ་གི་རེད། We think like that. ང་ཚོ་གིས་འདུག་བསམ་གྱི་ཡོད་རེད་ར། But ཡིན་ན་ཡང་ར། Research ཡིན་ན་ཉམས་ཞིབ་ལབ་ཀྱི་ཆགས་ཡོད་ར། Research shows ད་ཉམས་ཞིབ་བྱེད་རྒྱུ་དེ་ཚོས་ང་ཚོ་ལ་ག་རེ་སྟོན་གྱི་ཡོད་ལབ་ན། That friends are even more important. རོགས་པ་ལབ་དེ་ང་ཚོ་གི་ད་ལྟ་སོ་སོ་གི་right person སོ་སོ་གི་better half སོ་སོ་གི་རོགས་པ་བྱེད་ཡོད་ར། འདི་ལས་even more important གལ་དཔེ་ཆེ་རེད་ལབ་ར། Friends ལབ་དེ་to our ག་རེ་ཆེད་དུ། Psychological welfare. Psychological ལབ་དུས་སེམས་ཁམས་རིག་པ། Welfare ལབ་ན་བདེ་དོན། སོ་སོ་སེམས་ཁམས་ཀྱི་ཐོག་ནས་ག་རེ་རོགས་པ་ལབ་དེ་སོ་སོ་གི་དགའ་རོགས་དང་བཟའ་ཟླ་ལས་དཔེ་གལ་ཆེ་རེད་ལབ་ར། Friends bring more happiness into our lives than anything else. རོགས་པ་ལབ་དེ་གྲོགས་པོ་གྲོགས་མོ་ལབ་དེ་གི་ང་ཚོའི་གི་མི་ཚེ་ནང་ལ་ར། Bring ལབ་ན་འཁྱེར་ཡོང་བ། ག་རེ་འཁྱེར་ཡོང་གི་རེད། Happiness ང་ཚོའི་མི་ཚེ་ནང་ལ་སྐྱིད་པོ་ལབ་ཡོད་ར། དེ་རོགས་པ་གིས་ང་ཚོ་ལ་མང་ཤོས་ཅིག་སྤྲད་ཀྱི་རེད་ལབ་ར། Than anything else. གཞན་པ་ཚང་མ་ལས་རོགས་པ་གིས་ང་ཚོ་ལ་སྐྱིད་ཤོས་བཟོ་གི་རེད་ལབ། རོགས་པ་ལབ་དུས་ད་ལྟ་here I'm talking about friends. གྲོགས་པོ་གྲོགས་མོ་ལབ་དེ། དེ་ང་ཚོ་paragraph དང་པོ་ཆགས་སོང་། ཡི་གོ་ནས་གཅིག་ཀློག་གི་ཡིན་ལབ་ར། Our society tends to place an emphasis on romantic relationships. We think that just finding that right person will make us happy and fulfilled. But research shows that friends are even more important to our psychological. S གི་སྔོན་ལ་P་ཡོད་ན་P་འདི་སའི་ལེནྜ་མེད་པའི་དབང་དུ་བཏང་ཡ་རེད་བ། འདི་གི་བརྙན་ཐུང་ང་ཚོའི་གི་ཆེ་ནལ་ཐོག་ལ་འདི་སྔོན་ལ་བཏང་ཡོད་རེད་བ། ལེ་ཊར་ག་གི་གི་སྔོན་ལ་ག་རེ་སླེབས་ན་འདི་མེད་པའི་དབང་དུ་བཏང་དགོས་རེད་ལབ་འདི་ངས་ཨའི་ཀཱཌ་ལ་ལིང་བཞག་ཡོད་རེད་བ། Psychological welfare. Friends bring more happiness into our lives than anything else. Else ནི་གཞན་པ་རེད་བ། Okay, ད་སེ་ཀེནྜ་པེ་ར་གྷ་རཕ་དེར་འགྲོ་ར། Friendships. ད་གྲོགས་པོ་གྲོགས་མོ་ལབ་ཀྱི་འབྲེལ་བ་ཞིག་ཡོད་ར། Friendships have a huge, huge ལབ་ན་ཆེན་པོ་ལབ་ར། Friendships have a huge impact. Impact ལབ་ན་ང་ཚོ་ལ་ཅིག་ཤུགས་རྐྱེན། ཤུགས་རྐྱེན། Yes. Friendships have a huge impact on your mental health and happiness. Friendship གྲོགས་པོ་གྲོགས་མོ་གི་འབྲེལ་བ་བྱེད་ཡོད་པ་འདི་གིས་ང་ཚོའི་གི་ཀླད་པ་ལ་བར་ད་བསམ་བློ་བཏང་སྟངས་ཅིག་གི་འཕྲོད་བསྟེན་ལ་མེན་ཊལ་ཧེལ་ཐི་ལ་བསམ་བློ་བཏང་སྟངས་ཅིག་ཡོད་ར། བསམ་བློ་བཏང་སྟངས་ཅིག་དང་སོ་སོ་གི་ཅིག་བསམ་བློ་སྐྱིད་པོ་བྱུང་ཡ་བསམ་བློ་གི་འཕྲོད་བསྟེན་ལ་འགྲོ་ཡོད་ར། དེ་ཚོ་ལ་ཡང་དཔེ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་སྤྲད་ཀྱི་ཡོད་རེད། ག་འདྲ་འགྲོ། Good friends ངས་འདུག་སེ་བྱེད་དགོས། Good friends relieve. Relieve ལབ་ན་ཉུང་དུ་བཏང་བ་བཅག་པ་ར། རོགས་པ་ཡག་པོ་གིས་ག་རེ་བཅག་གི་རེད། ག་རེ་ཉུང་རུ་བཏང་གི་རེད་ན། Stress སེམས་འཚབ་བྱུང་ཡ། སེམས་འཚབ་བྱུང་ཡ་དེ་མར་བཅག་གི་རེད། Provide comfort and joy. ག་རེ་པོ་རོ་ཝའིཌ་ལབ་ན་སྤྲད་པ་ལབ་དེ་ར། ཀམ་ཕོར་ཊི་ལབ་ན་བདེ་བོ་ཆེ་བ། ང་ཚོ་ལ་ཀམ་ཕོར་ཊེ་བལ་ལབ་དོ་བདེ་བོ་འདུག་ལབ་བརྗོད་ར། བདེ་བོ་བཟོ་ཡ་དང་སྐྱིད་པོ་བཟོ་ཡ་ཇོའི་དེ་གའི་ཚང་མ་རོགས་པ་ཡག་པོ་གིས་སྤྲད་ཀྱི་རེད། And prevent. Prevent ལབ་ན་བཀག་པ་མ་ཡོང་བ་བཟོ་བ་ལབ་དེ་ར། Prevent loneliness and isolation. Isolation ནི་ཟུར་བཀག་ལབ་དེ་ཆགས་ཡོད་ར། ལོན་ལི་ནེ་སི་ལབ་ན་ཁེར་རྐྱང་ད་གཅིག་པུ་སོ་སོ་གཅིག་པུ་གཅིག་པུ་གི་ཚོར་བ་འདྲ་ཅིག་སླེབས་འདུག་དེ་གའི་ཚང་མ་ཕྲེན་ཌི་གིས་གུཌ་ཕྲེན་ཌི་གིས་མེད་པ་བཟོ་གི་རེད་ལབ་ར། ཨ་ནི་ག་ལབ་འདུག Developing close friendships can also have a powerful impact on your physical health. Developing ལབ་ན་ད་འདི་ཡར་རྒྱས་བཏང་བ་ར། Close friendship ལབ་དུས་ཀློ་སི་ལབ་ན་སྤྱིར་བཏང་ནས་ང་ཚོ་སྒོ་རྒྱག་པ་ལབ་དེ་ར། ད་ལྟ་དེ་ལ་ཀློ་སི་ལབ་དུས་ཐག་ཉེ་བོ་ར། རོགས་པ་སོ་སོ་གི་ཁ་ཤས་ཐག་ཉེ་བོ་དཔེ་ཡོད་རྒྱུ་འགྲོ་ཡོད་ར། རོགས་པ་དེ་འདྲའི་ཁ་ཤས་ཅིག་ཡོད་ཡོད་ཅིག་ཡོད་ར། དེ་གི་ག་རེ་བྱེད་རེད། Have a powerful impact on your physical health. སོ་སོ་གི་ད་ཕྱི་གཟུགས་པོ་གི་འཕྲོད་བསྟེན་ཅིག་ཡོད་ར། དེ་ལ་ཡང་ང་ཚོ་གི་ག་རེ་ཀློ་སི་ཕྲེན་ཌི་ཤིབ་ཡོད་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ར། ཨིམ་པེག་ཊི་གནོན་ཤུགས་ཆེན་པོ་ཡོད་རེད་ར། Lack of social connection may pose as much of a risk as smoking, drinking too much, or leading a sedentary lifestyle. ར། གཅིག lack of, lack ལབ་ན་ཉུང་དྲགས་པ། Social connection ལབ་ན་སྤྱི་ཚོགས་ནང་ལ་ཡར་མར་འབྲེལ་བ་བྱེད་སྟངས་འགྲོ་སྟངས་ལས་འགྲོ་ཅི་ཡོད་ར། སྤྱི་ཚོགས་ནང་ལ་ཡར་མར་བྱེད་སྟངས་མ་བྱེད་མཁན་ཅི་ཡོད་ར། འདི་ག་རེ་དང་རི་སི་ཀི་ཉེན་ཁ་ཆེན་པོ་ག་རེ་དང་གཅིག་པ་ཡོད་ལབ་པ་རེད་ཟེར་ན། Smoking ཐ་མག་འཐེན་ཡ། Drinking too much ཨ་རག་དཔེ་མང་པོ་འཐུང་ཡ། Or leading a sedentary lifestyle. ཁེར་རྐྱང་གི་མི་ཚེ་རོ་ཅིག་སྐྱེལ་འདི་དང་ལའིཕ་སི་ཊའིལ་སོ་སོ་མི་ཚེ་སྐྱེལ་སྟངས་རོ་ཅིག་ཡོད་ར། དེ་འདྲའི་ཁེར་རྐྱང་ག་རེ་གོ་ཅིག་འབྲེལ་བ་མ་བྱས་ནས་སོ་སོ་གཅིག་པུ་བསྡད་རོ་ཅིག་ཡོད་ར། དེ་ཚོ་འགྲོ་གི་ཉེན་ཁ་ག་ཚོད་ཡོད་པ་འགྲོ། སྤྱི་ཚོགས་ལ་འབྲེལ་བ་ཡག་པོ་མེད་རྒྱུ་འགྲོ་ར། ཡོད་པ་ཡིན་ན་ཉེན་ཁ་གཅིག་པ་གཅིག་རྐྱང་ཡོད་རེད་ལབ་ར། Friends are even tied. Tied ལབ་ན་མཉམ་དུ་འདུས་པ་ལབ་དེ་ཆགས་ཡོད་ར། Friends are even tied to longevity. Longevity ལབ་ན་ཚེ་རིང་པོ་ར། རོགས་པ་ཡག་པོ་ཡོད་ན་སོ་སོ་ཚེ་རིང་ང་ལ་ཡང་ཅིག་ཚེ་རིང་པོ་དེ་ལ་ཡང་ཕན་ཐོགས་ཡོད་རེད་ར། Oh, sorry, one རེད་ར་དེ། One Swedish study found that along with physical health, maintaining a rich network of friends can also add significant years to your life. ད་སུའི་ཌེན་ལ་ལུང་པ་གི་མི་ལ་སུའི་ཌིཤ་ལབ་ར། སུའི་ཌིཤ་གི་དེ་འདྲའི་སློབ་སྦྱོང་བྱེད་མཁན་ཉམས་ཞིབ་བྱེད་མཁན་ཅིག་གིས་ག་རེ་ཧ་གོ་ཡོད་རེད་ལབ་པ་ཡིན་ན། Along with physical health སོ་སོ་ཕྱི་གཟུགས་པོ་གི་འཕྲོད་བསྟེན་གྱི་མཉམ་དུ་ལ་ར། Maintaining ལབ་ན་ཡོད་པ་དེ་གང་ལྟར་བཞག་པ་ཏག་ཏག་ཅིག་ད་ཡ་ཉུང་རུ་མ་བཏང་བ་ལས་ད་ཏག་ཏག་དེ་ཅིག་ཡོད་ར། Maintaining a rich network of friends སོ་སོ་ལ་ག་ཚོད་རོགས་པ་གི་གྲོགས་པོ་གྲོགས་མོ་ལས་དེ་ག་ཚོད་མང་བ་ཡོད་པ་ཡིན་ན། དེ་ཚོ་གི་ག་རེ་བྱེད་ཀྱི་རེད། Can add significant years to your life. སོ་སོ་མི་ཚེ་ནང་ལ་སོ་སོ་གི་མི་ཚེ་ཡོད་ར་འདི་ལ་ཚེ་ག་ལབ་རེད། ལོ་ད་དུང་ཏིས་ཅིག་ཡར་སྤར་རྒྱུ་འགྲོ། དཔེར་ན་ཆ་བཞག་ན་ད་ང་དེ་གི་ལོ་70་འགྲོ་བ་དུ་མེད་པ་རེད་ཅིག་ན། རོགས་པ་ཡག་པོ་གྲོགས་པོ་འཆམ་པོ་འགྲོ་མང་པོ་ཡོད་པ་ཡིན་ན་ངེད་ཀྱི་མི་ཚེ་འདི་ད་དུང་ལོ་ཡར་ཁ་ཤས་ཅིག་འཕར་གྱི་རེད་ལབ་ར། དེ་འདྲ་འགྲོ་ཅིག Okay, second paragraph དེ་གཅིག་ཀློག་གིན་ད། Friends have a huge impact on your mental health and happiness. Good friends relieve stress, provide comfort and joy, and prevent loneliness and isolation. Developing close friendships can also have a powerful impact on your physical health. Lack of social connection may pose as much of a risk as smoking, drinking too much, or leading a sedentary lifestyle. Friends are even tied to longevity. One Swedish study found that, along with physical health, maintaining a rich network of close friends can add significant years to your life. ལགས་སོ། ལྷན་རྒྱས་ཚོ་ང་ཚོ་མཉམ་དུ་སྦྱང་རོགས་བྱེད་ར། དེ་བཞིན་ད་པེ་ར་གྲབ་གཅིག་མ་གཏོགས་ལྷག་མི་འདུག་ཞུ་བ་ར། Okay, but ཡིན་ན་ཡང་། Close friendships don't just happen. ཡིན་ན་ཡང་རོགས་པ་ཐག་ཉེ་བོ་ཡོད་རྒྱུ་རོགས་བྱོས་ར། འདི་don't just happen ལམ་སང་ཁྱེད་ཆགས་ཀྱི་ཡོད་མ་རེད་ལབ་ར། Many of us struggle to meet new people and develop quality connection. ང་ཚོ་ནང་མང་པོ་ཅིག་གིས་ག་རེ་དཔེ་དཀའ་ལས་བྱེད་ཀྱི་ཡོད་རེད། སི་ཊྲ་གལ་བྱེད་ཀྱི་ཡོད་རེད། ག་རེ་བྱས་ལ། Meet new people. མི་གསར་པ་ཐུག་སྐད་ཆ་བཤད་འབྲེལ་བ་བྱེད་བྱས་དེ་ལ་དཔེ་དཀའ་ལས་བྱེད་ཀྱི་ཡོད་རེད་ལ། ང་ཚོ་ནང་མང་པོ་ཅིག་ལ། And དེ་མཉམ་དུ་ལ། Developing quality connection. མི་གསར་པ་དེ་ཚོ་མཉམ་དུ་ལ་ཅིག་ཀ་ནེག་ཤན་འབྲེལ་བ་དཔེ་ཡག་པོ་བཟོ་ཡ་འགྲོ་ད་ཅིག་འདུག་ར། དེ་ཚོ་ལ་དཔེ་དཀའ་ལས་བྱེད་ཀྱི་ཡོད་རེད། Whatever your age or circumstances. ཁྱེད་རང་གི་ལོ་ག་ཚོད་ཡིན་ན་ཡང་རེད། Circumstances གནས་སྟངས་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་རེད་ཟེར་བ། Though it's never too late to make new friends. ང་ཚོ་གི་རོགས་པ་གསར་པ་གྲོགས་པོ་གསར་པ་བཟོ་ཡ་ལ་གྲོགས་པོ་གྲོགས་མོ་གཉིས་ཀ་རེད་ར། གསར་པ་བཟོ་ཡ་ལ། It's never too late. ཕྱི་དྲགས་གང་ཡང་ཡོད་མ་རེད་ཟེར་བ། Reconnect with old ones. རོགས་པ་རྙིང་པ་དེ་ཚོ་ལ་ཡང་བསྐྱར་འབྲེལ་བ་བྱས་ནས་ཕྱི་དྲགས་ཡོད་མ་རེད། And greatly improve your social life, emotional health, and overall well-being. སོ་སོ་གི་ག་རེ་སོ་སོ་སོ་ཤལ་ལའིཕ་སྤྱི་ཚོགས་ཀྱི་མི་ཚེ་བཅོས་པ་འདི་ཡར་རྒྱས་བཏང་ཡ། སོ་སོ་གི་སེམས་ཀྱི་ཚོར་བ་ཆ་ནས་ག་རེ་ཡོད་པ་དེ་འཕྲོད་བསྟེན་ལ་ན་ཡིན་མི་འདུག་ར། སེམས་ཀྱི་ཚོར་བ་ད་སོ་སོ་སྐྱིད་པོ་བྱས་ནས་བསྡད་ཡ་འགྲོ་ད་བསམ་བློ་བཅོས་ར། དེ་ཚོ་ཡང་ཡར་རྒྱས་བཏང་ཡ་ལ་ཁྱད་ལས་ཆགས་ཡོད་མ་རེད། དེ་ཚོ་ཚང་མ་ག་རེ་རོགས་པ་ཡག་པོ་ཡོད་ན་དེ་ཚོ་ཡོང་གི་རེད་ལབ་ར། And overall well-being. ཨ་ནི་སྤྱི་བཏང་གི་ཆ་ནས་སོ་སོ་གི་བདེ་དོན་ཅིག་ཡོད་ར། དེ་ཚོ་ཚང་མ་ཡར་རྒྱས་བཏང་ཡ་ལ་རོགས་པ་དགོས་ཡོད་རེད། སོ་སོ་གི་ལོ་དང་སར་ཀམ་སི་ཊན་སེ་གནས་སྟངས་ག་པ་ལ་སླེབས་ཡོད་ནའི་དེ་ཚོ་འགོ་ནས་བཟོ་ཡ་ལ་གལ་ཆེ་དྲགས་ཡོད་མ་རེད་ལབ་ར། འདི་ང་ཚོ་པེ་ར་གྲབ་གསུམ་པ་གི་འགྲེལ་བཤད་ད། Alright. But close friendships don't just happen. Many of us struggle to meet new people and develop quality connection. Whatever your age or circumstances, though, it's never too late to make new friends, reconnect with old ones, and greatly improve your social health, emotional, sorry, social life, emotional health, and overall well-being. ལགས་སོ། འདི་ང་ཚོ་གི་ད་ Why are friends so important ལབ་དེའི་སྐོར་ལ་འདུག་བྱས་ནས་པེ་ར་གྲབ་གསུམ་གྱི་ཐོག་ནས་ང་ཚོ་ད་རེས་ལྟ་བ་རེད། ལྷན་རྒྱས་ཚོ་གིས་འདི་བར་དུ་གཟིགས་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡོད་ར། ད་ང་ཚོ་འདུག་བྱས་ནས་ག་ལེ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 ་བྱས་ནས་བརྙན་ཐུང་གཅིག་ཕན་ག་ཚོད་ལྷན་རྒྱས་ཚོ་ལ་ཕན་ཐོགས་ས་རེད་ལབ་ཡ་བརྗོད་ར། དེ་གའི་སྒང་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ལྷན་རྒྱས་ཚོ་ཡང་ང་ཚོའི་མཉམ་དུ་འདུག་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ལགས་སོ། ལྷན་རྒྱས་འདི་ཙམ་ཡིན། མ་ཕན་ངེད་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་གྱི་ཁ་བྱང་དེ་ལ་ལྷན་རྒྱས་ཚོ་ཆེད་དུ་ཅིག་བཞག་གོ། གལ་སྲིད་ལྷན་རྒྱས་ཚོ་ཨིན་སི་ཊ་གྷ་རམ་བེད་སྤྱོད་གནང་གི་ཡོད་པ་ཡིན་ན་ངེད་ཀྱི་འདི་ཧེན་ཌལ་དེར་ཅིག་ཕེབས་ནས་གཟིགས་རོགས་གནང་། ཕ་གི་ལ་ངས་བརྙན་ཐུང་ཐུང་ཐུང་ར་དང་པར་ར་བརྒྱུད་ནས་བོད་སྐད་ཐོག་ནས་ཨིན་ཇི་བསླབ་པའི་གི་ཐབས་ཤེས་ཕ་གི་ལ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་སྣང་བ་འགྲོ་ཡག་པོ་འདུག་བསམ་པ་ཡིན་ན་ཕོ་ལོ་གནང་རོགས་གནང་ཞུ་ཡ་ར། ལགས་སོ། ལྷན་རྒྱས་ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། རྗེས་མ་བརྙན་ཐུང་ཞིག་ལ་ལྷན་རྒྱས་ཚོ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། ལྷན་རྒྱས་ཚོ་ལྕགས་པོ་བྱས་ནས་བཞུགས་རོགས་གནང་། དེ་བར་དུ།